ཡ། ད་སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱི་འགྲན་རྩོད་ཡིན་པའི་གི་འགྲེལ་བཤད་ཁ་སང་ཅིག་རྒྱག་ཚར་བ་ཅིག་ད་ཡང་བསྐྱར་ངས་གཙང་མ་ཅིག་བཟོ་འདོད་ཡོད། སྐྱབས་མགོན་རིན་པོ་ཆེ་གིས་ག་རེ་གསུངས་པ་རེད། ལོ་རྒྱུས་ལ་བྱས་པ་ན་བོད་དེ་རང་བཙན་གཙང་མ་གཙང་རྐྱང་ཡིན་བསྡད་པ་ཅིག་ད་སྤེན་པ་ཚེ་རིང་གིས་ལོ་རྒྱུས་ལ་བྱས་པ་ན་བོད་དེ་རང་བཙན་ཁས་ལེན་ཐུབ་ཀྱི་མེད་བསམ་བཞག་པ་ཅིག་རེད། ཡ་གསན་གནང་ཨ། ཟེར་ཏེ་གསུངས་གནང་ན། དེ་ལན་ཁ་ཐུག་གསུངས་གནང་ན། ད་བསྐྱར་ལྡབ་བྱེད་ད་རང་ཞུ་གི་ཡོད། ལོ་རྒྱུས་ཀྱི་ཐོག་ནས་བོད་དེ་རང་བཙན་བརྩི་གི་མེད། དྲི་བ་ལན་སླེབས་མ་ཟེར་ཏེ་གསུངས་གནང་ན། གསན་ཡིན་པ། ལབ་འདུག་བ། ད་མ་གོ་མ་ཐོས་པ་བྱེད་རོགས་བྱེད། ད་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་གཙང་མ་ཡིན་གསུངས་བཞག་པ་དེ་དང་སྤེན་པ་ཚེ་རིང་གིས་རང་བཙན་གཙང་མ་མ་རེད་ལབ་བཞག་པ་དེ། མཉམ་འབྲེལ་རྒྱལ་ཚོགས་སྡིངས་ཆ་དང་ད་ག་ནང་བཞིན་གྱི་རྒྱ་མིས་བེད་སྤྱོད་བྱེད་ཡོང་དུས་ལྗིད་ཁོག་ཆ་ལུགས་གཅིག་པ་རེད། ག་རེ་ཟེར་ན་དུས་གཅིག་ལ་སྐྱབས་མགོན་རིན་པོ་ཆེ་ང་རང་ཚོ་གི་དབུ་ཁྲིད་རེད། ད་ལྟ་ང་རང་ཚོ་མི་མང་གིས་བདམས་བཞག་པ་གི་དབུ་ཁྲིད་དེ་སྤེན་པ་ཚེ་རིང་རེད། ད་མི་མང་གིས་ཡིན་ན་ཡང་། སྐྱབས་མགོན་རིན་པོ་ཆེ་དང་སྤེན་པ་ཚེ་རིང་གཉིས་ཀྱི་འགྲན་རྩོད་ནང་ལ་སྤེན་པ་ཚེ་རིང་ལ་རྒྱབ་སྐྱོར་ཤུགས་ཆེ་བ་དང་ད་ག་ནང་བཞིན་སྤེན་པ་ཚེ་རིང་ལྗིད་ཁོག་ཚ་ཅིག་འགྲོ་བསྡད་ཡོད་རེད། དེ་ག་འདྲས་ཅིག་ལབ་ཐུབ་ཀྱི་འདུག་ཟེར་ན། སྤེན་པ་ཚེ་རིང་གིས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་དགོངས་བཞེས་ཀྱི་ལྡོག་ཕྱོགས་ལས་ཀ་བྱས་བཞག་པ་དེ་གས་ཚང་མ་ལ་མི་མང་གིས་རྒྱབ་སྐྱོར་ཤུགས་ཆེན་པོ་བྱེད་བསྡད་ཡོད། རྒྱུ་མཚན་དེ་འདྲས་ཞིག་བཞག་ནས། སྤེན་པ་ཚེ་རིང་ལྗིད་ཁོག་ཚ་ཡོད་པ་ཅིག་གསལ་པོ་རེད། ག་འདྲས་རེད་ཟེར་བ་ན། དང་པོ་དེ་ལ་སྤེན་པ་ཚེ་རིང་གིས་ལབ་ཡོད་རེད། སྐྱབས་མགོན་རིན་པོ་ཆེ་བཀའ་ག་རེ་གནང་བ་ན་དེ། ཞིབ་འཇུག་དང་བརྟག་དཔྱད་བྱེད་ནི་མ་གཞི། ཐད་ཀར་དུ་ང་ཁས་ལེན་ཐུབ་ཀྱི་མེད་ལབ་ཡོད། དེ་ལབ་པ་གཞི་བཟུང་། སྐྱབས་མགོན་རིན་པོ་ཆེ་གིས་སྲིད་སྐྱོང་གི་ཚབ་ལ་པི་རེ་སི་ཌེན་ཊི་ལབ་ཡ་དེ་ཡག་པོ་འདུག་ལབ་ཡ་དེ་ཁོ་ལྐོག་ནས་གཡུག་བཞིན་ཡིན་ལབ་ཡོད། ཁོ་རང་གིས་ཉན་ཐུབ་ཀྱི་མེད་ལབ་པ་ནང་བཞིན་ཁོ་བྱས་ཡོད། ད་ག་ནང་བཞིན་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ག་རེ་ཡོད་ཟེར་ན། མ་འོངས་པ་ཧི་མ་ལ་ཡའི་རི་རྒྱུད་འདི་གས་དེ་ང་ཚོ་སྐད་དེ་ཡི་གེ་ཆོས་དང་རིག་གཞུང་བདག་པོ་རྒྱག་ཡ། ད་ག་ནང་བཞིན་ནང་པའི་ཆོས་ཀྱི་རེད། འཛམ་བུ་གླིང་སེམས་ཀྱི་བདེ་བ་སྤྲད་ཐུབ་པའི་གི་རེ་བ་དེ་དམིགས་ཡུལ་གཙོ་བོ་སེམས་ནས་བཀའ་སློབ་རབ་དང་རིམ་པ་ཡོད་རེད། སྤེན་པ་ཚེ་རིང་གིས་ཧི་མ་ལ་ཡའི་རི་རྒྱུད་འདི་གས་དེ། དང་པོ་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་མེད་ནས་མར་སླེབས་བསྡད་པ་ཅིག་གི་རྣམ་འགྱུར་ཅིག་དང་། མ་འོངས་པ་ལ་ང་རང་ཚོ་མགོ་ལ་འཛག་ཡོང་གི་རེད་ལབ་རེད། ད་དེ་ཡང་ཉེན་ཁ་ཆེན་པོ་ཞིག་རེད། ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་པའི་རིང་ལ་ཧི་མ་ལ་ཡའི་རི་རྒྱུད་དེ་ང་ཚོ་མི་རིགས་དེ་ང་ཚོ་མཉམ་པོ་འཆམ་པོ་དེ་ཡག་པོ་ཡོང་གི་རེད། མ་འོངས་པ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་ཉིན་མོ་དེ་ཉེན་ཁ་ཆེན་པོ་ཞིག་ཆགས་ཚར། དེ་ག་རེ་བྱས་ནས་ཡོང་ཟེར་ན། ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གི་ལྡོག་ཕྱོགས་འགྲོ་མཁན་ཅིག་དང་། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལྡོག་ཕྱོགས་འགྲོ་མཁན་མི་དེ་ལ་རྒྱབ་སྐྱོར་བྱེད་བཞག་པ་གི་རྒྱུ་མཚན་ལ་ད་ནི་ང་ཚོ་ཏག་ཏག་བསྡད་ཀྱི་མེད་པ་དེ་ཡང་གསལ་པོ་རེད། དེ་དང་མཉམ་པོ། ད་ཁ་སང་ལ་དྭགས་ཕེབས་པའི་སྐབས་ལ་སྐྱབས་མགོན་རིན་པོ་ཆེ་དགུང་ལོ་130་བར་དུ་བཞུགས་མཁན་ཞལ་བཞེས་བྱུང་བཞག་པ་དེ་ང་ཚོ་མི་མང་ཚང་མ་དགའ་དགོས་ཡ་ཆེ། ཡིན་ན་ཁོ་དེ་དགའ་གི་ཡོད་མ་རེད། ཁོ་སི་ཊེ་ཊི་མེན་ཊི་ག་རེ་སྤྲད་ཡོད་རེད། ལོ་130་བར་དུ་བཞུགས་ཀྱི་ཡིན་གསུང་གི་ཡོད་རེད། 113་བར་དུ་བཞུགས་པ་ཡིན་ནའི་ད་རིང་མི་ཚེ་གི་ལོ་20་བར། ད་ལྟ་དགའ་ལྡན་ཕོ་བྲང་གི་མི་ཚོ་ལ་ལྟ་ཡ་གང་ཡང་ཡོད་མ་རེད། ད་ལྟ་དགའ་ལྡན་ཕོ་བྲང་གི་ཡོད་དེ་ངའི་མི་ཚོ་ལོ་20་གི་རྗེས་ལ་ལྷག་གི་རེད་ལྷག་གི་མ་རེད། ད་གསུངས་སོང་ཟེར། དགུང་ལོ་113་བར་དུ་བཞུགས་ཀྱི་ཡིན་པ་ཡིན་ནའི་ཟེར། 130་དེ་ག་བ་ག་བ་113་བར་དུ་བཞུགས་ཀྱི་མ་རེད་ལབ། ད་ང་རང་ཚོ་གཅིག་ནང་ལ་ཕ་མ་རྒན་གོག་ཡོད་མཁན་མང་པོ་ཡོད་པ་དེ་གི། ཕ་མ་རྩ་ཆེན་པོ་ཡག་པོ་ཅིག་ཡིན་ན་རྒན་གོག་རེད། ཁོ་ག་རེ་ལབ་སྲིད་རེད། ཁོ་ཀླད་པ་ཆོད་ཚར་བ་ལབ་ཅིག་ད་ཁོ་གི་རྣམ་འགྱུར་ད་ག་རང་བསྟན་སྐད་ཆ་བཤད་དགོས། ད་འདི་ལ་ང་ཚོ་རྒྱབ་སྐྱོར་བྱེད་ཕོད་ས་རེད་པས། འདི་རེད། ད་ང་ཚོ་ལ་ཡོད་ན་མེད་ན་བདེན་པ་གཅིག་བྱས། རེ་བ་གཅིག་བྱས་དམིགས་ཡུལ་རེད། བདེན་པ་དེ་ག་རེ་རེད། གཙོ་བོ་སྐྱབས་མགོན་རིན་པོ་ཆེ་གཙོ་བོ་བྱས་པའི་གི་བོད་དེ་རང་བཙན་ཡིན་པ་དེ་བདེན་པ་རེད། རེ་བ་འདི་ལ་གཞི་བཞག་ནས། བདེན་པ་འདི་ལ་གཞི་བཞག་ནས། རེ་བ་དེ་ག་རེ་བྱེད། བོད་དོན་བདེན་མཐའ་གསལ་གྱི་རེད་བསམ་ནས། དངོས་གནས་བོད་ཕྱི་ནང་གཉིས་ནས་རང་སྲོག་བློས་བཏང་བྱེད་མཁན་སྟོབས་ནག་ཆེད་མངགས་བོད་ཀྱི་ནང་ནས། དམིགས་ཡུལ། བོད་དོན་བདེན་མཐའ་གསལ་ཡ། མྱུར་དུ་གསལ་ཐུབ་ཡ། དེ་མེད་ན་ང་ཚོ་བོད་དོན་བདེན་མཐའ་མ་གསལ་བར་དུ་ང་ཚོ་གནས་ཐུབ་ཡ་གི་འབད་བརྩོན་དེ་སྐྱབས་མགོན་རིན་པོ་ཆེ་གིས་རྨང་གཞི་བཏིང་ཚར་བ་ཞིག་རེད། ད་བོད་དེ་རང་བཙན་ཡིན་པ་གི་སྲིད་སྐྱོང་གིས་ཁས་ལེན་གྱི་མེད་པ་ན། དེ་ནི་རང་བཞིན་གྱི་མགོ་ཐེབས་འགྲོ་ཡ་ཅིག་རང་བཞིན་རེད། དེ་ཉེན་ཁ་ཆེན་པོ་ག་ཚོད་རེད། རང་སྲོག་བློས་བཏང་བྱེད་མཁན་དེ་ཚོ་སྙིང་རྗེ་དགོས་ཀྱི་མ་རེད། འོ། མི་དེ་འདྲའི་ལབ་མཁན་ཅིག་ལ་ང་ཚོ་གི་མི་མང་གི་རྒྱབ་སྐྱོར་བྱེད་པ་དེ་ལ། དེ་དང་མཉམ་དུ། ད་ཀོ་མེན་ཊི་སྤྲད་ཀྱི་འདུག་ང་ལ། བཀྲ་ཤིས་སྟོབས་རྒྱལ་ལྐུགས་པ་རེད། ལུག་རྫི་རེད། སྐྱག་པ་ཟ། སྙིང་རྗེ་གསུམ་གྱི་ང་ལ་ག་རེ་ལབ་ན་ལབ། ང་ལ་ལབ་ཀྱི་ཡོད་མ་རེད་ད། ཁ་ཐུག་ང་ལ་ལབ་དགོས། ཁྱེད་རང་ཚོ་ཨིན་ཌའི་རེག་སྐྱབས་མགོན་རིན་པོ་ཆེ་ལབ་དགོས། སྐྱབས་མགོན་རིན་པོ་ཆེ་དགོངས་གཞི་ལྡོག་ཕྱོགས་འགྲོ་མཁན་མི་དེ་ལ་ངེད་ཀྱིས་ཏག་ཏག་བསྡད་ཀྱི་མི་འདུག་ལབ་དགོས་རེད། ང་ཚོ་སྐྱབས་མགོན་རིན་པོ་ཆེ་དགོངས་གཞི་གཞི་བཟུང་འགྲོ་དགོས་ཀྱི་འདུག་འདི་ལབ་དགོས་རེད། རྒྱུ་མཚན་འདི་འདྲས་ཤིག་བཞག་ནས། ཁྱེད་རང་ཚོ་ཡི་གེ་ཏིས་བྲིས་ཤེས་པ་དེ་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་བྱུང་བཞག་པ་དེ་དེ་སྐྱབས་མགོན་རིན་པོ་ཆེ་གི་ལྡོག་ཕྱོགས་ལ་བེད་སྤྱོད་བྱེད་པ་དེ་ཁྱེད་རང་ཚོ་ངོ་ཚ་དགོས་ཀྱི་རེད་ཟེར་ཞིང་། དེ་མཉམ་པོ་ཏི་པེད་ཀརྨ་ལ་ཡིན། ཏི་པེད་ཀརྨ། བཀྲ་ཤིས་སྟོབས་རྒྱལ་ཀླད་སྟོང་ཁོ་དར་དམར་གྱི་རྒྱུག་ཁྱི་རེད་ཅེས་བྲིས་བཞག་ང་ལ་དར་ནག་དང་དར་དམར་གྱི་ཁྱད་པར་སྐྱེ་དགོས་བྱུང་། ཁྱེད་རང་ལ་ཡོད་སྲིད་ཀྱི་རེད། དེ་དང་མཉམ་པོ། ད་སྤེན་པ་ཚེ་རིང་སྲིད་སྐྱོང་གཙོ་བོ་ཡིན་ལབ་བཞག་ནས། འགྲོ་དེ་ངས་བྲིས་དེ་ངས་འདི་ཚོ་ངོ་ཚ་དགོས་ད་དཀོན་མཆོག་གསུམ་ཁྱེད་རང་ཚོ། ད་ག་ནང་བཞིན་ཨ་མི་རི་ཀ་དེ་བ་ཅིག་ལ་གཞས་ཞབས་བྲོ་བརྒྱབ་ནས་སླར་ཡང་སྲིད་སྐྱོང་སྤེན་པ་ཚེ་རིང་ལབ་ཡིན་ཟེར། སྐྱབས་མགོན་རིན་པོ་ཆེ་བཀའ་སློབ་ཉན་གི་ཡོད་པས། ངོ་ཚ་གི་མི་འདུག་གས། དེ་གཞས་དེ་སུ་གིས་རྩོམ་དགོས་རེད། སུ་གིས་བཏང་བཅུག་དགོས་རེད། སུ་བཏང་དགོས་རེད། དཀོན་མཆོག་མཁྱེན། རྒྱ་མི་དང་རྒྱ་མོ་ཤོག་དགའ་ཐག་ཆོད་ནས་ཞབས་བྲོ་འཁྲབ་གི་རེད། འདི་འདྲ་བྱས་བཞག་ན། ད། ངས་དེ་ཡུ་ཊུབ་ནང་བླུག་གི་ཡིན། ཁྱེད་རང་ཚོ་མ་འོངས་པ་འདུག་ལྟ་ཡ་ཡོད་བསྡད་པ་ཅིག་དང་། དེ་དང་མཉམ་དུ། ད་ད་ལྟ་རྙོག་དྲ་ཆེན་པོ་ཞེ་པོ་ཅིག་སྤྱི་ཚོགས་ནང་ལ། གནས་ཆུང་གི་ལུང་བསྟན་ཅིག་ལ་གཞི་བཞག་ནས། དེ་ལ་དགའ་ཉེན་དང་མ་དགའ་ཉེན་དང་ཅིག་འགྲིག་པ་དང་མ་འགྲིག་པ་གི་དང་སྤྱི་ཚོགས་ནང་དེ་འདྲས་ང་ནི་ཉེན་ཁ་ཚ་པོ་དཀོན་མཆོག་གསུམ་མཚན་ལ་གཉིད་ཁུག་མི་འདུག་ངས། ཁ་སང་འདི་འདྲས་ཀྱི་བསམ་བློ་འཁོར་སོང་། མཚན་མཚན་གང་གཉིད་ཁུག་མ་སོང་། རྒྱལ་བ་རིན་པོ་ཆེ་ཚོ། དཀོན་མཆོག་གསུམ། ང་བུ་མོ་ལ་ཕོན་དང་ང་མཚན་གཉིད་ཁུག་མི་འདུག་དང་པོ་ངའི་བསམ་བློ་འོ་དེ་འདྲས་ཅིག་མགོ་བཏང་བ་ཡིན། ད་དེ་འདྲས་ཉེན་ཁ་ཚ་པོ་རྙོག་དྲ་ཚ་པོ་ཅིག་ག་རེ་ཡིན་ན་བསམ་སེམས་ཁྲལ་ཅིག་མཉམ་པོ་བསམ་བློ་བཏང་སྟེ། དེ་འདྲས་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 དང་དེ་ནས་ང་མཚན་མཚན་གང་གཉིད་ཁུག་མ་སོང་། ད་རྒྱུ་མཚན་འདི་འདྲས་ཞིག་བཞག་ན་ང་གཅིག་ཉི་མ་གསུམ་རྗེས་ལ། ད་འདོད་པ་ཁེངས་པ་མ་ཁེངས་པ་འགྲིག་པ་མ་འགྲིག་པ་ག་ནས་བདེན་པ་བདེན་རྐྱང་དེ་ང་བཤད་ཀྱི་འབད་བརྩོན་བྱེད་ཀྱི་ཡིན། ཐུགས་རྗེ་གཟིགས། བཀའ་དྲིན་ཆེ་འོ་ཡ།